རེད། དྲ་གྲོགས་ལྷན་རྒྱས་ཚང་མ་སྐུ་ཁམས་བདེ་མོ། དེ་རིང་ང་ཡོད་ས་གནས་འདི་ནི་ཨ་ཆོ་གི་མདོ་སྨད་ན་མིང་དུ་གྲགས་པའི་སྐུ་འབུམ་བྱམས་པ་གླིང་རེད། སྐུ་འབུམ་བྱམས་པ་གླིང་འདི་ནི་རྗེ་བདག་ཉིད་ཆེན་པོ་རྗེ་ཙོང་ཁ་པ་ཆེན་མོ་1357གི་ལོ་སྐུ་བལྟམས་པའི་གནས་འམ་ཡང་ན་སྐུ་འཁྲུངས་སའི་གནས་རེད། དེ་གི་སྐུ་འབུམ་དགོན་པ་མཚོན་རྒྱུ་ན། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཁོང་རིག་གིས་1583གི་ལོ་ཕྱག་འདེབས་གནང་ནས་དེ་མོ་ཟིག་རེད། ད་ད་རག་སེ་ཕལ་ཆེར་ལོ་ངོ་400ལྷག་གི་ལོ་རྒྱུས་ལྡན་པ་དེ་མོ་ཟིག་རེད། དེ་ནས་འདི་ཨ་ཆོ་གི་རྟེན་གྱི་གཙོ་བོ་སྐུ་འབུམ་གསེར་སྡོང་ཆེན་མོ། མ་ཟད་ད་རུང་འདི་ལ་གྲྭ་ཚང་ཆེན་པོ་བཞི་ཡོད་གི། དུས་འཁོར་གྲྭ་ཚང་དང་རྒྱུད་པ་གྲྭ་ཚང་། སྨན་པ་གྲྭ་ཚང་ལ་སོགས་པ་ཡོད་གི། དེ་ནས་ཞུ་ནས་ཨ་ཆོ་མུ་མཐུད་དུ་འགྱོ་འདི་སྐུ་འབུམ་དགོན་པ་གི་རྟེན་གྱི་གཙོ་བོ་སྐུ་འབུམ་གསེར་སྡོང་ཆེན་མོ་གནས་མཇལ་བྱེད་རྒྱུ་ཡིན། དེ་ནས་ཨ་ཆོའི་ངག་རྒྱུན་ལྟར་ན་ཡིན་གྱི་ན་སྐུ་འབུམ་འདི་དགོན་པ་གི་སྐུ་འབུམ་དགོན་པ་མཆོད་རྟེན་བརྒྱད་པོ་འདི་མཚོན་གྱི་ན། འདི་རྗེ་བདག་ཉིད་ཆེན་མོ་ཁོང་རིག་གི་ད་ཨ་ཟོ་ར་གི་ཆོན་ཐག་གི་ཀ་བ་བརྒྱད་པོ་ནང་ད་མཆོད་རྟེན་བརྒྱད་པོ་གི་ནང་གཟུངས་གཞུག་བྱས་བཞག་ཡོད་ཟེར་ལས་ངག་རྒྱུན་ཁྲོད་ན་དེ་མོ་བཤད་ཚུལ་ཡང་ཡོད་གི། ལྷན་རྒྱས་འདི་ད་སྐུ་འབུམ་གསེར་སྡོང་ཆེན་མོ་རེད། སྐུ་འབུམ་གསེར་སྡོང་འདི་ད་རྗེ་རིན་པོ་ཆེ་ཁོང་རིག་གི་སྐུ་བལྟམས་པའི་གནས་འམ། ཡང་ན་སྐུ་འཁྲུངས་སའི་ས་གནས་ད་སྐུ་འབུམ་གསེར་སྡོང་ཆེན་མོ་འདི་རེད། ད་སྔོན་ཆད་ཆོས་རྗེ་རིན་པོ་ཆེ་ཁོང་རིག་1357གི་ལོ་ད་སྐུ་འཁྲུངས་ནས་དེ་མོ་ཟིག་རེད། ད་སྐུ་སང་སྐུ་འཁྲུངས་ནོ་གི་ནང་དུས་དེ་ཡིན་གྱི་ན་རྗེ་རིན་པོ་ཆེ་གི་མ་ཡུམ་ཤིང་བཟའ་ཨ་ཆོས་འདི། ད་གསེར་སྡོང་ཆེན་མོ་འདི་སྔོན་ཆད་ན་སྐུ་སང་གི་ད་ཨ་ཟི་ནོར་གི་ར་ནོར་ར་ཡིན་དགོས་གི། དེ་ནང་དུས་འདི་ཡོང་ཐ་ཚོ་ད་སྐུ་སང་གི་རྗེ་རིན་པོ་ཆེ་སྐུ་འཁྲུངས་པའི་དེ་ལ་ད་སྐུ་སང་གི་ལྟེ་ཁྲག་ས་ལ་འཕོས་སའི་ས་གནས་དེ་ནས། ད་ཙན་དན་དཀར་རོ་གི་ལྗོན་པ་ཟིག་སྐྱེས། ད་ཙན་དན་དཀར་རོ་གི་ཁུར་གི་མར་སྡོང་འདི་ད། འདི་སྐུ་འབུམ་གསེར་སྡོང་གི་ད་ཆེན་མོ་གི་ཁོག་དམ་བྱུང་དུ་དོག་དེ་རེད། ད་ཐག་ག་གི་འདི་སོང་ན། ད་གི་མཆོད་རྟེན་ནང་གི་དེ་ད་རྩད་པ་མ་ར། ད་ཆི་ཟིག་ན་སྐྱེས་ཡོང་དེ་ད་འདི་ཤེས། ད་ཆུ་ཁར་སང་དེ་རིང་སེམས་ཅན་མང་གི་དད་ལྡན་དང་བ་འདྲེན་པའི་མིག་རྒྱན། ད་འདི་མོ་གི་རྟེན་ཁྱད་པར་བ་ཟིག་ཅིག་ད་ནོ་འདི་མོ་ཟིག་རེད། ངས་སྐུ་འབུམ་ཟེར་གོ་ནོ་མྱིང་དེ་ཡང་ཡིན་གྱི་ན་ད་འུ་ཆོ་གི། འདི་ད་རྗེ་བདག་ཉིད་ཆེན་མོ་ཁོང་རིག་གི་ལྟེ་ཁྲག་འཕོ་སའི་ས་གནས་གི་ཙན་དན་གི་ལྗོན་པ་སྡོང་བོ་དཀར་རོ་གི་ལ་ཁ་ཡིན་གྱི་ན་ད་འདབ་མ་སྟོང་དང་ལྡན་པ། འདབ་མ་སྟོང་གི་ལ་ཁ་ཡིན་གྱི་ན་ཡང་། ད་རྗེ་བ་ཚང་གི་ང་རོ་སྐུ་འབུམ་ཟིག་རང་བྱུང་གི་བབས་ད་ནོ་རྐྱེན་གི་ཡིན་གྱི་ན་སྐུ་འབུམ་ཟེར་ད་མྱིང་གི་འདོགས་ཚུལ་ལ་ཁ་ནས་ཡང་དེ་གི་ཐོག་ནས་ཡིན་ཟེར་དུ་ཟེར་དགོས་གི། སྐུ་འབུམ་དགོན་པའི་རྟེན་གྱི་གཙོ་བོ་སྐུ་འབུམ་གསེར་སྡོང་ཆེན་མོ་ད་འདི་རེད། ད་རྗེ་རིན་པོ་ཆེ་ཁོང་རིག་གི་ལྟེ་ཁྲག་ས་ལ་འཕོས་སའི། ད་ཙན་དན་གི་ལྗོན་པ་དཀར་རོ་དེ་ད་གསེར་སྡོང་ཆེན་མོ་འདིའི་ཁོག་ན་ཡོད་ནི་རེད། གཟུངས་གཞུག་བྱས་ཡོད་ནི་རེད། དྲ་གྲོགས་ལྷན་རྒྱས་ཚང་མ་སྐུ་ཁམས་བདེ་མོ། ད་ལྟ་ང་ཡོད་སའི་གནས་འདི་ནི་ཆུ་དཀར་རི་ཁྲོད་རེད། ཆུ་དཀར་རི་ཁྲོད་འདི་མཚོན་གྱི་ན། རྗེ་བདག་ཉིད་ཆེན་མོ་གི་བླ་མ་ཆོས་རྗེ་དོན་གྲུབ་རིན་ཆེན་ཁོང་རིག་ཡིན་གྱི་ན་1356གི་ལོ་འདི་ཡོང་དེ་ལས་ཆུ་དཀར་རི་ཁྲོད་གི་སྒྲུབ་ཕུག་ག་གི་ནང་ནས་སྐུ་མཚམས་མ་བཞུགས་ཟིག། དེའི་སྐབས་ཐོག་དེ་ལ་ཁུ་སང་དཔལ་རྡོ་རྗེ་འཇིགས་བྱེད་འདི་བསྒྲུབས་དེ་ལས་དཔལ་རྡོ་རྗེ་འཇིགས་བྱེད་གི་ཞལ་དངོས་སུ་གཟིགས་དེ་ལས། ད་ཁོང་རིག་གི་ཡིན་གྱི་ན་མ་འོངས་པ་ན་ཡིན་གྱི་ན་ཡང་དེ་རྒྱུན་དུ་ཆེ་ཀྱི་ཞལ་གཟིགས་བཞུགས་གི་ཡ་ར་ཞུ་དྲི་ཐ་ཚོ་ན་དཔལ་རྡོ་རྗེ་འཇིགས་བྱེད་གི་ཡིན་གྱི་ན་ཆོས་རྗེ་དོན་གྲུབ་རིན་ཆེན་ཚང་ད་ཉི་ཟླ་གི་ད་མཚམས་ཡིན་གྱི་ན་ཨ་ནི་ག་ལུང་བ་འདི་གི་མདུན་ནས་ད་མཉམ་གི་འཛོམས་མ་ཟིག་དུ་སོང་ཟིག། ད་དེ་གི་རྒྱུ་མཚན་གྱི་ན་ཆིག་སྟོང་འདི་357གི་ལོ་འདི་རྗེ་རིན་པོ་ཆེ་ལུང་བ་འདི་གི་འདབས་ནས་ཨ་ཆོ་སྐུ་འབུམ་དགོན་པ་ནས་འཁྲུངས་ནི་རེད། འོ་དེ་གི་ལུང་བསྟན་དུ་ཡང་གནང་སྲོལ་ཡང་ཨ་ཆོ་གི་ད་གི་ཆུ་དཀར་རི་ཁྲོད་གི་སྒྲུབ་ཕུག་ག་གི་ནང་རེད། དེ་ཡིན་གྱི་ན་ད་ཆུ་དཀར་རི་ཁྲོད་གི་སྒྲུབ་ཕུག་ག་གི་ནང་ན་ཆོས་རྗེ་དོན་གྲུབ་རིན་ཆེན་ཁོང་རིག་གི་ད་ཕྱག་རྗེས་དང་དབུ་ཞབས་ཀྱི་རྗེས་ལ་སོགས་པ་དུ་མོ་མང་ང་ཟིག་ཡོད་གི། དེ་ན་ཨ་ཆོ་མུ་མཐུད་དུ་འགྱོ་བ་ཡང་འདི་ཆུ་དཀར་རི་ཁྲོད་གི་ནང་གནས་མཇལ་ཐེངས་ཤིག་བྱེད་རྒྱུ་ཡིན། ཆུ་དཀར་རི་ཁྲོད་རེད། འདི་ད་སྔོན་ཆད་ཨ་ཆོ་གི་དེ་ཤར་དགེ་འདུན་རྒྱ་མཚོ་ཚང་གི་དངོས་སློབ་དགེ་སློང་དཔལ་འབྱོར་ཚང་གི་ད་སྒྲུབ་སྡེ་བཙུགས་མྱོང་ནི་དུ་མོ་ཟིག་ཡིན་ཐལ། དེ་གི་འདི་ཆོས་རྗེ་དོན་གྲུབ་རིན་ཆེན་ཁོང་རིག་གི་སྒྲུབ་ཕུག་རེད། ད་ཁོང་རིག་དབུས་གཙང་ལན་གཉིས་བྱོན་ནས་ད་ཐེངས་རྗེས་མ་བོ་ད་ཁོང་རིག་གི་བླ་མ་མཆིམས་བློ་བཟང་གྲགས་པ་ཚང་གི་ད་ཆོ་མདོ་སྨད་གི་ཕྱོགས་ཕེབས་དྲ་ད་ཆོ་ད་གི་འདི་སློབ་མ་ཟིག་ཁྱད་པར་བ་དུ་མོ་ད་འཁྲུངས་གི་ཟིག་ད་ཁོང་རིག་དེ་ནས་ད་ད་གི་དེ་བྱ་ཁྱུང་དགོན་པ་དེབ་དང་དེ་གི་རྗེས་ནས་ད་འདི་ཡོང་ད་ཆོས་རྗེ་དོན་གྲུབ་རིན་ཆེན་ཚང་ད་སྒྲུབ་ཕུག་འདི་གི་ནང་ནས་ད་སྐུ་མཚམས་མ་བཞུགས། ད་དེ་སྐབས་ཐོག་དེ་ལ་ཁུ་སང་གི་རྡོ་རྗེ་འཇིགས་བྱེད་གི་ཞལ་དངོས་སུ་གཟིགས་དེ་ལས། ད་འདི་མཚོན་ན་ཁུ་སང་གི་དབུ་གི་རྗེས་ཧྲི་ད། དེ་གི་འདི་ཡིན་གྱི་ན་ད་གི་ཕྱག་རྗེས་རེད། ཆོས་རྗེ་དོན་གྲུབ་རིན་ཆེན་ཚང་གི་ཕྱག་རྗེས་རེད། དེ་གི་ད་ད་ཁུ་སང་ཅིག་འདི་མ་འོངས་གི་ལུང་བསྟན་འགའ་རེ་ལ་གསུངས་མྱོང་བ་གསུང་གི་གི། དེ་གི་ད་འདི་རྗེ་རིན་པོ་ཆེ་འདི་འཁྲུངས་གི་ཁྲི་ཐ་ཚོ་ད་ཁུ་སང་གི་ཉིན་ལམ་གཉིས་དེ་ལས་དེ་གི་ཕྱི་ནང་ཀ་ད་ད་རྗེ་རིན་པོ་ཆེ་ཁོང་རིག་གི་ད་ན་བཟའ་བཟོ། དེ་གི་ད་འདི་བཟོ་ད་བུམ་ཆུ་ཟེར་གྱི་བསྟན་འཛིན་རི་བོ་ཟེར་གྱི་འཇིགས་བྱེད་གི་ཞལ་ཐང་ལ་སོགས་པ་དེ་ད་ཁུ་སང་སློབ་མ་མ་ར་ངག་གི་དེ་ལས་ད་ཁུ་སང་གི་ཡ་ཡུམ་གཉིས་ཀ་ད་ཆ་རེ་སོང་བ། ད་བུ་སྐྱོང་ལུགས་ར་འདི་གི་ཐད་ནས་ཡང་མང་བཤད་སོང་མ་ཟིག་དེ་གི་རྗེས་ནས་འདི་ཨ་ཆོ་གི་སྐུ་འབུམ་དགོན་པ་གི་རྒྱུད་པ་གྲྭ་ཚང་གི་ འདི་ཁྲི་རབས་བཞི་བ་ད་ཞང་ཞུང་གྲགས་པ་བཀྲ་ཤིས་ལ་སོགས་པ་ད་དེ་མོ་སྐྱེས་བུ་དམ་པ་མང་པོ་ཡང་སྒྲུབ་སྡེ་འདི་གི་ནང་ནས་བཞུགས་མྱོང་ནི་དེ་མོ་ཟིག་རེད། ཆུ་ཁར་